རེས་གཟའ་ལྷག་པའི་ཉིན་རྒྱ་གར་བཞུགས་སྒར་རྡ་རམ་ས་ལར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབྱིན་ཡུལ་གྱི་སློབ་ཕྲུག་ཚོགས་ཁག་ཞིག་དང་རྒྱ་གར་གྱི་ཆེད་ལས་པའི་ཚོགས་ཁག་ཞིག་ལ་མཇལ་ཁ་བཀའ་སློབ་ལྷན་དུ་གནང་འདུག། ཆུ་ཚོད་1་དང་ཕྱེད་ཀ་ཙམ་གྱི་མཇལ་ཁའི་སྐབས། བཀའ་སློབ་རིམ་པའི་ནང་ནས་ཁག་ཅིག་ཞུ་རྒྱུར། ང་ཚོ་མི་རྣམས་ནི་ས་ཆ་གང་གི་ཡིན་རུང་རྣམ་པ་མི་འདྲ་བ་ཅི་འདྲ་བ་ཡོད་རུང་། ལུས་དང་སེམས་འདུ་ཤེས་གང་གི་ཆ་ནས་གཅིག་མཚུངས་ཡོད་པས་ཀུན་གྱི་བདེ་སྐྱིད་དེ་སྤྱི་སེམས་ལ་ཐུག་པ་བཀའ་གནང་འདུག། ཕྱིའི་སྣང་ཚུལ་འདྲ་མིན་ལ་དོ་སྣང་བྱས་ནས་ཁྱད་པར་བཟོ་གིན་བསྡད་པ་ལས། མི་གཅིག་པ་ཡིན་པའི་འདུ་ཤེས་ནི་རང་གཞན་ཀུན་གྱི་བདེ་སྐྱིད་སླད་དུ་གནད་འགག་དེ་ཡིན་པ་དང་། བདེ་སྐྱིད་དང་དངངས་སྐྲག་སོགས་ནི་དོན་དངོས་ལ་ཀུན་རྫོབ་ལ་ཐུག་མེད་པ་དང་། སེམས་ལ་ཐུག་ཡོད་པ་བསྟན་པ་གནང་སྟེ། སྒོ་ལྔའི་ཤེས་པ་མིན་པའི་ཤེས་པ་དྲུག་པ་དེ་ལ་དོ་སྣང་བྱས་ཏེ། སེམས་ཀྱི་ཆོས་ཉིད་རྟོགས་ན་སྡུག་བསྔལ་དང་བྲལ་བ་ཞིག་དང་ཕན་བདེ་དང་ལྡན་པའི་སྐོར་ཡང་བསྐྱར་སྤེལ་གནང་འདུག། དེར་བརྟེན་སེམས་ཀྱི་ཆོས་ཉིད་ནི་རྒྱ་གར་གྱི་གནའ་རབས་ནས་གཞན་གྱི་འགྲན་ཟླ་བྲལ་བ་ཞིབ་འཇུག་སློབ་གཉེར་གནང་ནས་ཡོད་པས། དེང་དུས་རྒྱ་ཁྱབ་ཡོད་པའི་འཛམ་གླིང་སྤྱི་པའི་ཤེས་ཡོན་ལམ་ལུགས་གང་ཞིག་ནུབ་ཕྱོགས་ནས་དར་བ་དེའི་ནང་དུ། སེམས་ཀྱི་ཆོས་ཉིད་ཀྱི་སྐོར་དང་། དེའི་ནང་ནས་བྱམས་སྙིང་རྗེའི་ཡོན་ཏན་སྐོར་ཆོས་ལུགས་ཀྱི་ངོ་བོར་མིན་པར་ཤེས་བྱའི་ངོ་བོར་བཀོལ་སྤྱོད་བྱུང་ན། མི་རབས་རྗེས་མ་དེ་ནས་འཛམ་གླིང་འདིར་རང་གཞན་ཀུན་གྱི་བདེ་སྐྱིད་ཆེ་བ་བཟོ་ཐུབ་པ་སྤེལ་གནང་འདུག། འཛམ་གླིང་དམག་ཆེན་དང་པོ་དང་གཉིས་པའི་རྗེས་སུ་ཡུ་རོབ་ཏུ་རང་རང་གི་ཡུལ་གྲུ་གཅིག་གི་ཁོ་ནའི་ཁེ་ཕན་དེ་སྤྱི་པའི་ཁེ་ཕན་དང་ཧ་ཅང་འབྲེལ་བ་རྟོགས་ནས་ཡུ་རོབ་མཉམ་འབྲེལ་རྩ་འཛུགས་བྱུང་བ་ནས་བཟུང་། ཡུ་རོབ་ནང་ཁུལ་སོགས་སུ་དམར་གསོད་བྱུང་མེད་པ་ནས་གསལ་བ་ལྟར། སྤྱི་ཡོངས་ཀྱི་ཁེ་ཕན་བསམ་གཞིག་བྱས་ནས་དོན་ཐོག་བཀལ་ན་ཀུན་ལ་ཕན་བདེ་ཇི་ཙམ་ནི་ཡུ་རོབ་མཉམ་འབྲེལ་དེ་དཔེ་མཚོན་དུ་ཡོད་པས། བྱང་ཨ་ཧྥེ་རི་ཁ་དང་ལ་ཏིན་ཨ་མི་རི་ཀ་སོགས་ནས་འགོ་བཙུགས་ཏེ་འཛམ་གླིང་ཁྱོན་དུ་མཉམ་འབྲེལ་དེ་ལྟར་ཡོང་བ་དང་རིམ་གྱིས་གོ་མཚོན་མེད་པའི་འཛམ་གླིང་ཞིག་ཡོང་བ་དགོངས་པར་ཡོད་པ་བཀའ་གནང་འདུག། ཆབ་སྲིད་ལམ་ལུགས་ནི་མང་གཙོ་ལ་ཐུགས་མཉེས་ཤོས་ཡིན་པ་དང་། 1950འི་ལོར་བོད་ཀྱི་ཉག་ཕྲ་བའི་དུས་ལ་བོད་ཀྱི་ཆོས་སྲིད་གཉིས་ཀྱི་ཐུགས་འགན་བཞེས་པའི་ལོ་གཉིས་ཀྱི་རྗེས་སུ། 1952གྱི་ལོར་བོད་དེ་དམངས་གཙོའི་རིང་ལུགས་ལ་བསྒྱུར་ཐབས་གནང་ཡོད་ཀྱང་། 59འི་ལོར་བཙན་བྱོལ་དུ་ཆིབས་བསྒྱུར་གནང་དགོས་བྱུང་བ་བཀའ་གནང་འདུག། ད་ལྟ་བོད་པའི་ཆབ་སྲིད་ལམ་ལུགས་ནི་2001གི་ལོ་ནས་མི་མང་གིས་འདེམས་བསྐོ་བྱས་པའི་དབུ་ཁྲིད་ཡོད་པ་དང་། ད་ལྟ་བོད་པའི་དཀའ་ངལ་སེལ་རྒྱུར་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་བོད་མི་ཚོ་ལ་རྒྱ་ནག་གི་རྩ་ཁྲིམས་ནང་ལ་གསལ་བའི་ཐོབ་ཐང་རྣམས་ཡོང་བ་ཞིག་གནང་བཞིན་པ་བཀའ་གནང་འདུག། ༸གོང་ས་མཆོག་གིས་དགོངས་བཞེད་གསུམ་བཀའ་གནང་པའི་སྐབས་སུ། བོད་ཀྱི་ཆོས་རྒྱལ་སྲོང་བཙན་སྒམ་པོའི་བཙུན་མོ་རྒྱ་ནག་ནས་བཞེས་པ་དང་རྒྱ་ནག་གི་ཞལ་ལག་བཞེས་པ་སོགས་ཀྱི་ཁྲོད་དུ་སྐབས་དེ་དུས་རྒྱ་ནག་ཏུ་ཡི་གེ་ཡོད་ཀྱང་བོད་ཀྱི་ཡི་གེ་ནི་རྒྱ་གར་དེབ་ནཱ་ག་རི་ནས་བཟོས་གནང་སྟེ་བོད་པའི་མི་རིགས་ཐུན་མོང་མ་ཡིན་པ་བསྟན་པའི་ཡི་གེ་ཡོད་པ་དང་། ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་གྱི་ཡུམ་རྒྱ་མི་དང་དེ་དུས་རྒྱ་ནག་ཏུ་ནང་ཆོས་ཡོད་ན་ཡང་། བོད་དུ་ནང་ཆོས་དེ། ཆོས་རྒྱལ་མཆོག་གིས་དེ་དུས་ཀྱི་རྒྱ་གར་ནཱ་ལེནྡྲའི་མཁས་པའི་གཙུག་རྒྱན་མཁན་ཆེན་ཞི་བ་འཚོ་སྐུ་ཉིད་བོད་དུ་གདན་དྲངས་ནས་ནཱ་ལེནྡྲའི་སངས་རྒྱས་ཆོས་དྲི་མ་མེད་པ་བོད་དུ་གདན་དྲངས་ཡོད་པས། བོད་ཀྱི་སངས་རྒྱས་པའི་རིག་གནས་ནི་དད་པ་ཙམ་མ་ཚད་ཚན་རིག་དང་ལྡན་པ་ཡོད་པས་བོད་པའི་བློ་བརྟན་པོ་ཡོད་པ་དང་། དེའི་མདུན་ལ་དམར་ཤོག་དང་སྤྱི་ཚོགས་རིང་ལུགས་ནི་རྨོངས་དད་ལྟར་ཡོད་པ་ཞིག་བཀའ་གནང་དུས། ཨིས་རལ་གྱི་སྲིད་འཛིན་དམ་པ་ཤི་མོན་ཕེ་རེས་ཀྱིས་དང་ཐོག་རྒྱ་ནག་ལ་སྤྱི་ཚོགས་རིང་ལུགས་ཡིན་པའི་ཞེན་ཁོག་གནང་ཀྱང་། རྗེས་སུ་རྒྱ་ནག་ནི་དེང་སྐབས་སྤྱི་ཚོགས་རིང་ལུགས་མིན་པ་དང་མ་རྩའི་རིང་ལུགས་ངན་ཤོས་ཡིན་པ་གསུངས་པའི་སྐོར་ལུང་འདྲེན་གནང་སྟེ། རྒྱ་མིའི་ཞིང་པ་དེ་འདྲ་མཇལ་འཕྲད་བྱུང་པའི་སྐབས་སུ་བཀའ་འདྲི་གནང་དུས་ཞིང་པ་དེ་ཚོའི་ས་ཁུལ་དུ་གཞུང་ཞབས་ཚོ་ནི་དངུལ་བཟོ་རྒྱུར་ཞུགས་པ་ཞིག་ལས་མི་མང་གི་བདེ་དོན་ལ་དོ་ཁུར་མེད་པར་སེམས་པ་བཀའ་གནང་འདུག། འོན་ཀྱང་རྒྱ་ནག་ནི་འགྱུར་བཞིན་པ་དང་དེང་སྐབས་རྒྱ་ནག་ཏུའང་ནང་པ་ས་ཡ་400་ལྷག་ཡོད་པ་བཀའ་གནང་འདུག། མཇལ་ཁ་མ་གྲུབ་ཀྱི་གོང་ལ་མཇལ་ཁར་བཅར་མཁན་རྣམས་ལ་དོགས་འདྲི་ཞུ་རྒྱུའི་གོ་སྐབས་གནང་འདུག། Violence and ways in which we should behave.